Tibet. Religious freedom in Tibet. Religious freedom in Tibet. ཟླ་བ་འདིའི་ཚེས་12ཉིན་བོད་མི་དང་བོད་དོན་རྒྱབ་སྐྱོར་བ་100ལྷག་གིས་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་དཀར་རིའི་མདུན་དུ་སོང་ནས་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། President Obama, stand up for Tibet! When? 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 China lies, Tibetans die! ངོ་རྒོལ་བྱེད་མཁན་ཚོས་ཕོ་བྲང་དཀར་རིའི་མདུན་དུ་རས་ཆེན་པོ་ཞིག་གི་སྟེང་བོད་ནང་དུ་བོད་མི་90ལྷག་གིས་རང་ལུས་མེར་སྲེག་བཏང་བ་རྣམས་ཀྱི་པར་བསྟན་ཡོད་པ་རེད། They're not going to admit their mistakes. They're not going to admit the fact that they're the ones causing these grievances for the Tibetan people. You have to, you and the world leaders, people. ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་འོག་མའི་འཐུས་མི་ཇིམ་མེག་གྷ་ཝིན་དང་ཧྥ་རན་ཁི་ཝོལ་ཧྥུ་རྣམ་གཉིས་ཀྱིས་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་ལ་བོད་དོན་ཆེད་རྒྱབ་སྐྱོར་བྱེད་དགོས་པའི་ཡི་གེ་ཞིག་བྲིས་ཡོད་པ་དེ། གྲོས་ཚོགས་ཀྱི་འཐུས་མི་མང་བོ་ཞིག་གིས་རྒྱབ་སྐྱོར་བྱེད་དགོས་པའི་མིང་རྟགས་བསྡུ་རུབ་ཆེད་དུ། བོད་མི་60ལྷག་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཚོའི་ལས་ཁུངས་ནང་ལ་ཕེབས་ནས། རྒྱབ་སྐྱོར་མཚན་རྟགས་འགོད་དགོས་པའི་ལས་འགུལ་ཞིག་སྤེལ་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་གཉིས་ཀྱིས་སྲིད་འཛིན་ཨོ་བྷ་མ་ལ་ཕུལ་བའི་ཡི་གེ་དེའི་ནང་དུ། རྒྱལ་ཁབ་མང་བོ་ཞིག་མཉམ་རུབ་ཀྱིས་བོད་ཀྱི་གནས་སྟངས་ལ་ཞིབ་འཇུག་བྱས་ནས། གནས་སྐབས་རིང་བོད་ནང་ཞི་འཇམ་ཡོང་བར་ཐབས་ཤེས་བྱེད་དགོས་ཞེས་དང་། ཡང་ཉེ་ཆར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འགན་འཛིན་གྱིས་བོད་ནང་གི་ཛ་དྲག་གི་གནས་སྟངས་ལ་སེམས་འཚབ་ཆེན་པོ་དང་རྒྱ་ནག་གཞུང་ལ་སྐྱོན་བརྗོད་ཤུགས་ཆེན་བྱས་ཡོད་པ་དེ་ལ་མཉམ་རུབ་ཀྱིས་རྒྱབ་སྐྱོར་བྱེད་དགོས་པ། དེ་བཞིན་གསར་དུ་བསྐོ་གཞག་བྱེད་རྒྱུའི་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་དེ་བོད་དོན་ཐོག་ལ་ལས་དོན་སྒྲུབ་ཐུབ་པ་ཞིག་བསྐོ་གཞག་བྱེད་དགོས་པ་སོགས་ཡི་གེ་དེའི་ནང་འཁོད་ཡོད་པ་རེད། ད་ཐེངས་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཚོ་མིང་རྟགས་བཀོད་དུ་འཇུག་རྒྱུའི་ལས་འགུལ་དེའི་ཁྲོད་དངོས་སུ་ཞུགས་ཡོད་པའི་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་བསྟན་འཛིན་རྡོ་རྗེ་ལགས་ཀྱིས། གྲོས་ཚོགས་ཀྱི་འཐུས་མི་10ལྷག་གིས་མིང་རྟགས་བཀོད་བྱུང་། མ་འོངས་པའི་བདུན་ཕྲག་གཅིག་གི་རིང་གྲོས་ཚོགས་ཀྱི་འཐུས་མི་མང་བོ་ཞིག་གིས་རྒྱབ་སྐྱོར་གྱི་མིང་རྟགས་བཀོད་ཐུབ་པའི་རེ་བ་བྱེད་ཀྱི་ཡོད་ཟེར། གང་ལྟར་བཅུ་གྲངས་གཅིག་གིས་ད་རིང་རང་ལས་ཁུངས་ལ་ཡོད་ཀྱི་ཡོད་ཀྱི་ལམ་སང་ཁས་ལེན་བྱས་བྱས་ས་ཡིག་རྒྱག་གི་ཡིན་ལབ་མཁན་དེ་འདྲས། ད་ལྟ་མི་ནི་སོ་ཊ་དང་ཝིས་ཀོན་སིན་འདྲ་བོ་དང་དེ་འདྲ་ས་གནས་ཁ་ཤས་ཅིག་གི་འཐུས་མི་ཚོ་གིས་ཁས་ལེན་དེ་འདྲ་བྱས་ཤག་དེ་ནས་མང་པོ་ཅིག་གིས་ཉི་མ་གཅིག་གཉིས་ནང་ལོགས་ལ་ནི་དེའི་སྐོར་ལ་དགོངས་པ་བཞེས་བྱས། ད་མང་པོ་ཅིག་གི་ནང་ལ་ཡང་ལས་ཁུངས་ནང་ལ་ལས་བྱེད་མ་གཏོགས་འཐུས་མི་ཁོ་རང་བཞུགས་ཡོད་མ་རེད་པ། བྱས་ཙང་ལས་བྱེད་ཚོ་འགན་ལེན་བྱས་ནི་འཐུས་མི་ལ་ཡར་ལན་སྤྲད་ཡས་ཅིག་དང་། ཉི་མ་གཉིས་གསུམ་ནང་ལ་ཐག་ཆོད་འགྲོ་ཡས་དེ་འདྲ་ཞིག་ཡོང་གི་རེད། གྲོས་ཚོགས་ཀྱི་འཐུས་མིས་མིང་རྟགས་བསྡུ་ལེན་བྱེད་རྒྱུ་དེ་ཟླ་བ་འདིའི་ཚེས་12ནས་འགོ་ཚུགས་ཏེ། ཚེས་19བར་བདུན་ཕྲག་གཅིག་གི་རིང་གྲོས་ཚོགས་ནང་མིང་རྟགས་བསྡུ་ལེན་གྱི་ལས་འགུལ་སྤེལ་རྒྱུ་ཡིན་པ་རེད།